ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གུས་མོས་ཀློག་ཡ་གི་སྒྲུང་དེའི་མིང་ལ་ཝ་མོ་ཆུང་ཆུང་ལབ་འདུག་ཨ་ནི་ཁོང་གི་རྩོམ་པ་པོ་དེ་ཨ་ནི་མཚན་ལ་ཝུ་པ་ཐུ་ལབ་པ་དང་། ཨ་ནི་ཁོང་ནི་བར་ཛིལ་ནས་རེད་ཤག་གནའ་སྔ་མོ་རྒྱལ་སྲས་ཤིག་ཡོད། རྒྱལ་སྲས་དེས་རང་ཉིད་ཀྱི་ཡབ་རྒྱལ་པོ་མིག་ནད་གསོ་བའི་ཆེད་དུ། འཛམ་གླིང་བསྐོར་ནས་མིག་སྨན་འཚོལ་དུ་ཕྱིན་པ་རེད། ལམ་བར་དུ་ཝ་མོ་ཆུང་ཆུང་ཞིག་དང་འཕྲད། ཝ་མོས་རྒྱལ་སྲས་ལ། རྒྱལ་པོའི་སྤྱན་ལ་ནེ་ཙོའི་སྣུམ་ཏོག་ཙམ་བྱུགས་དང་སངས་དྲག་འགྲོ་གི་རེད་ཅེས་བཤད་པ་རེད། དེ་ནས་རྒྱལ་སྲས་དེ་ནེ་ཙོའི་རྒྱལ་ཁབ་ཏུ་ཕྱིན་པ་རེད། ནེ་ཙོའི་རྒྱལ་ཁབ་ཀྱི་སྲུང་དམག་གིས་རྒྱལ་སྲས་ལ། ཁྱེད་ཀྱིས་རལ་གྲིའི་རྒྱལ་ཁབ་ནས་རལ་གྲི་གཅིག་ཁྱེར་ཤོག་དང་། ང་ཚོས་ཁྱེད་ལ་ནེ་ཙོའི་སྣུམ་སྤྲད་ཆོག་ཅེས་བཤད་པ་རེད། རྒྱལ་སྲས་དེ་རལ་གྲིའི་རྒྱལ་ཁབ་ཏུ་སླེབས་པ་དང་། རལ་གྲིའི་རྒྱལ་ཁབ་ཀྱི་སྲུང་དམག་གིས། ཁྱེད་ཀྱིས་རྟའི་རྒྱལ་ཁབ་ནས་རྟ་མཆོག་ཅིག་ཁྲིད་ཤོག་དང་། ང་ཚོས་ཁྱེད་ལ་རལ་གྲི་སྤྲད་ཆོག་ཅེས་བཤད་པ་རེད། དེ་ནས་རྒྱལ་སྲས་དེ་རྟའི་རྒྱལ་ཁབ་ཏུ་སླེབས་ནས། རྟ་མཆོག་ཅིག་ཁྲིད་དེ་འགྲོ་རྩིས་བྱེད་སྐབས། རྟའི་རྒྱལ་ཁབ་ཀྱི་སྲུང་དམག་གིས་ལམ་བཀག་པ་རེད། རྒྱལ་སྲས་ཀྱིས་སྲུང་དམག་ལ་རྟ་མཆོག་རྐུ་དོན་གསལ་བཤད་བྱས་པ་དང་། སྲུང་དམག་གིས་ད་འོ་ན་ཁྱེད་ཀྱིས་རྒྱལ་པོའི་སྲས་མོ་བརྐུས་ཤོག་དང་། ང་ཚོས་ཁྱེད་ལ་རྟ་དེ་སྤྲད་ཆོག་ཅེས་བཤད་པ་རེད། རྒྱལ་སྲས་ཀྱིས་སྲས་མོ་བརྐུས་ནས་ཡོང་རྒྱུ་ཁས་བླངས་ཀྱང་། གང་དུ་འགྲོ་དགོས་མིན་མ་ཤེས་ནས་སྡོད་པའི་སྐབས་སུ། སླར་ཡང་སྔོན་མའི་ཝ་མོ་ཆུང་ཆུང་དེ་ཐུག་པ་རེད། ཝ་མོ་ཆུང་ཆུང་དེས་རྒྱལ་སྲས་ལ་ཇུས་ཤིག་བསླབས་པ་ལྟར། རྒྱལ་སྲས་ཀྱིས་མཚན་གུང་ལ་ཕོ་བྲང་ཞིག་ཏུ་སོང་ནས་སྲས་མོ་ཞིག་གཞན་གྱིས་ཧ་མ་གོ་བ་བྱས་ནས་ཁྲིད་ཕྱིན་པ་རེད། དེ་ནས་རྒྱལ་སྲས་ཀྱིས་རྟའི་རྒྱལ་ཁབ་ཏུ་ཕྱིན་ནས་རྟ་མཆོག་ཁྲིད་དེ་རལ་གྲིའི་རྒྱལ་ཁབ་ཏུ་ཕྱིན། རལ་གྲིའི་རྒྱལ་ཁབ་ནས་རལ་གྲི་ཁྱེར་ནས་ནེ་ཙོའི་རྒྱལ་ཁབ་ཏུ་ཕྱིན། ནེ་ཙོའི་རྒྱལ་ཁབ་ནས་ནེ་ཙོའི་སྣུམ་དེ་ཁྱེར་ནས་ནང་ལ་ལོག་ཕྱིན་པ་རེད། རྒྱལ་སྲས་ཀྱིས་རྟ་མཆོག་ཞོན་ནས་ལམ་བར་དུ་འགྲོ་སྐབས། རང་ཉིད་འཚོལ་དུ་ཡོང་མཁན་གཅེན་པོ་གཉིས་དང་འཕྲད་པ་རེད། གཅེན་པོ་གཉིས་པོས་རྒྱལ་སྲས་ཁོང་སྲས་མོ་ཧ་ཅང་མཛེས་པོ་ཞིག་དང་མཉམ་དུ་ཡོང་བ་མཐོང་ནས་སེམས་ངན་སྐྱེས་ནས། ཁོ་གཉིས་ཀྱིས་རྒྱལ་སྲས་དེ་ལམ་ལོག་པ་ཞིག་ཏུ་ཕྱིན་ནས། ཅ་ལག་ཚང་མ་འཕྲོག་པ་རེད། ཁོ་གཉིས་ཀྱིས་ད་དུང་རྒྱལ་སྲས་དེ་ས་དོང་སྟོང་པ་ཞིག་གི་ནང་དུ་གཡུགས་རྗེས། སྲས་མོ་དེ་ཁྲིད་ནས་ཁྱིམ་དུ་ལོག་པ་རེད། རྗེས་སུ་ཝ་མོ་ཆུང་ཆུང་དེས་རྒྱལ་སྲས་དེ་ས་དོང་ནས་བསྐྱབས་པ་དང་། རྒྱལ་སྲས་ཁོང་འཁར་རྒྱུག་བརྟེན་ནས་ཁྱིམ་དུ་ལོག་པ་རེད། རྒྱལ་སྲས་ཀྱིས་ཡབ་རྒྱལ་པོའི་མདུན་དུ་ཕྱིན་ནས་ནེ་ཙོའི་སྣུམ་དེ་ཁོང་གི་སྤྱན་ལ་བྱུགས་མ་ཐག་སྤྱན་གཉིས་ཀ་སངས་དྲག་བྱུང་བ་རེད། དེ་ནས་བསམ་པ་བཟང་པོའི་རྒྱལ་སྲས་དང་ཡིད་དུ་འོང་བའི་སྲས་མོ་གཉིས་ཀྱིས་གཉེན་སྒྲིག་གི་དགའ་སྟོན་གཟབ་རྒྱས་འཚོགས་པ་དང་། གཅེན་པོ་བསམ་ངན་གཉིས་ཕོ་བྲང་ནས་ཕྱིར་འབུད་བྱས་པ་རེད།